ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། རྣམ་པ་ཚོ་ཚང་མ་བདེ་པོ་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ལྟ་ང་ལྡི་ལི་ལ་སླེབས་ཡོད། ཨ་ནི་ང་ཕ་ནི་མུམ་བྷའི་ནས་ཐོན་རེད། ཨ་ནི་ཨ་ཇོ་སི་ཕ་ནི་གཞིས་ཆགས་ནས་ཐོན་ཡོང་རེད། ཨ་ནི་ང་སྔོན་ལ་སླེབས་ས་ད་ལྟ་འོ་འདི་ཨ་ནི་ང་ལྡི་ལི་ལ་རུམ་གླས་ནས་བཞག་བཞིན་པ། ཨ་ནི་ཏིས་རྗེས་ལ་ད་ལྟ་ཨ་ཇོ་སི་སླེབས་ཀྱི་རེད། ཨ་ནི་ང་རང་གཉིས་སླེབས་ན་མཉམ་དུ་ཨ་ཇོ་སི་དང་བསྟན་ཆོས་དབྱངས་མཉམ་དུ་སླེབས་འོང་རེད་ཡ། ཨ་ནི་ང་ཚོ་གསུམ་མཉམ་དུ་ཁ་ལག་ཅིག་ཟ་ག་འགྲོ་ཕྱི་ལོགས་ལ། ཨ་ནི་དགོང་དག་ང་ཚོ་རྡ་རམ་ས་ལ་ཕར་ཐོན་འགྲོ་ཡ་རེད། ཨ་ནི་རྣམ་པ་ཚོ་ལ་སྟོན་སྟོན་བྱེད་དགོས། ལགས་སོ། དེ་དེ་ཚ་སོ་ཇོ་སི་འོང་སོ་ད་ལྟ་རང་ལས། ཊ་ར་ཕིག་ཡོད། བཀྲ་ཤིས་བདེ་ལེགས་ལ་བསྟན་ཆོས། བསྟན་ཆོས་དབྱངས། སྐྱིད་པོ་བྱུང་སོང་། བཀྲ་ཤིས་པ་ཞུ། ཁྲ་འདི་དང་ཁྲ་དང་འདི་འདི་དིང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 ་། འོད་སྡུག་རི་ཚོ་སྡུག་རི་ཡོད། ཨ་མ་འོད་སྡུག་རི། ཨ་མ། གནམ་གྲུ་ནང་འགྲོ་མོ་དང་པོ་མཚན་ནི་ར། མོ་ཊ་ནང་བསྡད། གནམ་གྲུ་ནང་འགྲོ། ཡང་ཕ་གི་ཨེར་བྷས་ནང་ཞོན། ཡང་དེ་མོ་ཊ་ནང་སླེབས་ཤག་ར། ག་ཅན་ཁོ་ཅ་སིན་ད་ཁོ་ད་མང་པོ་བཟོད་པ་སྒོམ་ར། ཁོ་སྡུག་རི་འོད་དུ་ད་ཨ་མ་ང་ཧང་སངས། སུ་མོ་ཨུ་ཐུག་བྱེད། ཆེ་ཆེ་ལ་སོ་ཇི་ལ་ཡ་ཊ་ར་ཕིག་མང་པོ་ཁ་ཁ། ཨུ་ཐུག་བྱེད་ད་བསྟན་ཆོས་དབྱངས་ཨུ་ཐུག་བྱེད་ད། ཨུ་ཐུག་བྱེད་ད། གཞན་མེད། འགྲོ་གས། ཁ་ལག་ཟ་འགྲོ་གས། འགྲོ། རྔན་པ་ཟ་གས། ཟ་མེད། ཀྱེ་ཁོ་ནི། བསྟན་ཆོས་དབྱངས་འདི་ཡོད་མ་རེད་ད་ལོ། Wow. Thank you, Auntie Amde. འདི་ན་ལེབ་ཊོབ་ཡོད། ངས་ཅིག་ཏུ་ཤོད། ལེབ་ཊོབ་ག་ཅིག་གི་ལེ། ང་ལས་ཀ་ཡོད། ཡ། ལས་ཀ་བྱེད་ལོང་རེད་རེད། རེད་རེད། ནང་ལོགས་སོཕ་ཊི་ཝེར་ཞིག་འདུག་འདི་འདི། འདི་བྱས། Wow, thank you. ཏི་ཏིས་ཀ། འདི་ལུ་ལུ་ལེ་མོན་ནས་རེད། Wow, འདི་ཀ་ལར་ཡིན་ཅེ། Wow, thank you so much. Wow, ལགས་སོ། ག་དོ། དེ་ལེན་པ། ད་འདི་ཏག་ཏག་ཞིག་ན་འདི་སེ་མུ་ཇུ་གང་ཡོད་དེ་ལེན། ཉོ་ཕྱུ་པ་གཅིག་པོ་གྱོན་ད། མུ་ཇུ་དེ་གྱོན་པས། ཕྱུ་པ་ངའི་ཕྱུ་པར་ད་ར་ད་དེང་སང་མིང་མ་སྐམ་འགྲོ་ད། ཤ། ཤོང་གི་ནི་མེད་ན། ཝ་ས། ག་ལེ་ཅིག་གི་བ་བཙོག་པ་གྱུར་ད། ས་བཙོག་པ་ཡིན་ན། ཡ་ཆུ། སྐོ། ད་ཡང་སང་ཤོང་མེད་འགྲོ། ཤོང་གི་ཡོད་འགྲོ། ང་ཨམ་པ་ཏིས་ཅིག་ལུག་ཁྲིད་དུ། ང་དང་པོ་ཏིས་ཆེན་པོ་ཡོད། ང་ལས་ཨམ་པ་ཏིས་ལུག་ཁྲིད་དུ་ལས་ཏག་ཏག་ཡོད་ད་ཁྱོད་ལ། ད། ཏག་ཏག་རེད། ནི་ལ་ས་ང་བང་གོ་ཏིས་ལུག་ཁྲིད་དུ། དེ། ཏག་ཏག་རེད་ཤི་ན་ང་ནི་སེམས་གཅིག་པ་རེད་ད། ཨ་ཙི། རྙོག་དྲ་ལ། ང་གཉིས་སའིཛ་གཅིག་པ་མ་རེད་ད། ང་ཨམ་པ་ལུག་ལུག་ཙམ་ཤེས། ཨམ་པ་ང་ཡི་ལུག་ཁྲིད་ཏིས་ཏེ། ཨམ་པ་ད་ན་ཏིས་ཟུར་ཏེ། སོ་ད་ཏིས་ཚང་མ་གྱོན་ད། ཏི་ཆུ་བ་ཏི་གྱོན་མ་སོང་ཟེར་ར། ཆུ་ཕེར་དེ་གི་རོ་ཞུ་ཡང་། དེ་ཆུ་ཡང་ཕ་ལ་ཡོད། རུམ་ལ་སླེབས་སོང་། བསྟན་ཆོས་གཟུགས་པོ་བཀྲུས་ཡིན་པས། སྐྱིད་པོ་བྱུང་སོང་། བུ་ལུ་བུ་ལུ་བྱས་ཡིན་པས། སྐྱིད་པོ་བྱུང་སོང་། བུ་བུ། བུ་འདོད། ཨ་ལེ། ནོ་ན་ཆུ་དེ་ཤུ་ཡིན་ཅེ། ད་ང་ཚོ་ཅ་ལག་འདི་ཚོ་གདུབ་སོ་བརྒྱབ། ཨ་ནི་གྲ་སྒྲིག་བྱས་རེད་འགྲོ། སྟོན་འོ་སྟོན་འདི། སྐྲ་འདི་པར་མ་ནེན་མ་ད། ཨ་མ་བི་བི། ཡག་པོ་རུ་ཆགས་ཤག་ད་དེང་ཆོས་རྙོག་དྲ་ཞིག་འདུག་སུ་ཉོས། སུ་ཉོས། མིག་དམར་ལས་རེད། སུ་མོ་ལབ། ལབ་ལ་དངུལ་ན་ད་ད། ཁ་སུ། མིག་དམར་ཉོས་སུ། ཁོ་ཁོ་རེད། ལོ་རྒན་ན་ཚེ་རིང་། ཨེ་ཆ་འདི་ལྟ་ད། སྐད་དང་། འདི་ལྟ་ད། འདི་ཆེན་གོ་འདྲེ། The door on the bus go open and shut all through the town. The horn on the bus go beep, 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 beep. The horn on the bus go beep, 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 all through the town. Baby on the bus go wee, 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 wee. The baby on the bus go wee, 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 all through the town. The mommy on the bus go shh, shh, shh. The mommy on the bus go all through the town. The daddy on the bus go. ཨོ་ད་ང་ཚོ་རྡ་རམ་ས་ལ་ལ་སླེབས་ཚར་རེད། ཞོགས་པ་ཆུ་ཚོད་7་པ་ལ་སླེབས་ཚར། ཨ་ནི་ང་ཚོ་སླེབས་པ་དང་ཨ་ནི་གོང་ས་མཆོག་གི་མཇལ་ཁ་ཐོ་ཐོན་འདུག་ཨ་ནི་འོ་འདི་ང་ཚོ་དེ་ད་ད་ལྟ་མགྱོགས་མགྱོགས་པད་མ་ནང་ལ་འགྲོ། ཨ་ནི་དུག་ལོག་བརྗེས་ནས་ཡར་མགྱོགས་མགྱོགས་གཙུག་ལག་ཁང་ལ་སླེབས་ཡིན། ཨ་ནི་ད་ལྟ་ཁ་བཏགས་དང་ཨ་ནི་འདི་ཉོ་འདོད་ག་རེ། ཡིག་སྐོགས་ཉོ་འདོད་ཡོད། ལགས་སོ། ཏིན་ཤང་། ཏིན་ཤང་། དེ་ཤི་ད་ཏིན་ཤང་། དེ་ཤི་ད་དེ་ཤི་ད། དེ་ཤི། ཨོ། ཨོ་ད་ང་ཚོ་མཇལ་ཁ་ཚར་སོང་། ཨ་ཅེ་སི་མཇལ་ཁ་ཡག་པོ་རག་སོང་། ང་མཇལ་ཁ་རག་ཏིན་ཤང་མཇལ་ཁ་དཔེ་ཡག་པོ་རག་ཨོ་ད་ང་ཚོ་ད་ལྟ་ཤི་ནི་ཚར་སོང་། ཨ་ནི་ང་ཚོ་བཱས་ལེཊ་ཆགས་ནས་ཡང་མཇལ་ཁ་ཞུ་ཡ་རག་གི་མ་རེད་བསམ་ས། འོ་འདི་ནི་མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་དམིགས་བསལ་དཔེ་དགའ་བོ་བྱུང་སོང་། ང་རང་ཡ་ཚང་མ་དགའ་བོ་བྱུང་སོང་། ཨ་ནི་ཏིན་ཤང་དུག་ལོག་བརྗེས་ཏེ་ཤི་ད་ལྟ་དེ། ད་ང་ཚོ་ད་ལྟ་ཁ་ལག་ཟ་འགྲོ་ཡ་ཡིན། ཨ་ནི་མ་བྱེད་ཏིན་ཤང་། ཨ་ནི་མ་བྱེད། ཁ་ལག་ཟ་འགྲོ་ཡ་ཡིན། ཞོགས་ཇ་ཟ། ད་ང་ཚོ་ཚང་མ་གྲོད་ཁོག་ལྟོགས་འདོད་རེད་ཡ། ཁ་ཐུག་རུ་འགྲོ་ར་ཡ། ང་ཚོ་དུག་ལོག་བརྗེ་ཡ་འདུག་ར། ཁ་ཐུག་གཙུག་ལག་ཁང་འགྲོ་ར། འོ་འདི་ཡ་ཡ། རྣམ་ཚོ་སྟོན་འདོད་ཆེ་བོ། དེ་ནི་ང་ཚོ་རྒྱབ་ལོགས། ཞུ་ལི་གི་བརྟན་བཞུགས། ད་ང་ཚོ་ད་ལྟ་དུག་ལོག་བརྗེ་ས་ཡིན། དེ། ཁ་ཆེན་དུག་ལོག་ཁ་ཆེན་བརྗེ་ལབ་ན་ཡང་ང་ཚོ་ད་ལྟ་ཁ་ལག་ཟ་བར་འགྲོ་ཡིན་པ། ཡང་ཕྱི་པོ་ཚོ་ཆགས་ཀྱི་ར་ཡ། ཡང་འདི་ག་ལ་ནི་ང་ཚོ་ཆུ་ཚོད་12་ལ་ག་རེ་སང་ཉིན་བརྟན་བཞུགས་ཀྱི་པཱས་ལེན་ག་སླེབས་འོ་ར། འོ་འདི་ནི་ང་ཚོ་དུག་ལོག་བརྗེ་ཡིན་པ། དུག་ལོག་ཚང་མ་ད་ཐོག་ཁ་ལག་ཟ་བར་འགྲོ་ཡིན། ཨོ་ཁེ། ད་ང་ཚོ་དེ་ཇུ་ནི་པར་ལ་ཨ་ནི་ཞོགས་ཇ་ཟ་བར་སླེབས་རེད། ཞོགས་ཇ། English breakfast རེད་ད་ཤ། ག་རེ་ཀུ་སོན། Chicken ham croissant. དེ་སོ་སི་དང་། བསྟན་ཆོས་ང་ཅི་ཁ་ལག་ཨོ་དེ་ནི་ཙི་ཙི་དེ་ཟ་ཤི། ཆོས་དབྱངས། ཆོས་དབྱངས། ཆོས་དབྱངས་ཡ་མེད་རེད་ཤི། ང་ཚོ་ཨ་ཅེ་པད་མ་ང་ཉོས་ཕྱིར། ཨ་ཅེ་སུ་ཁྱོད་ག་རེ་ང་ཡིན། ང་ཡིན་རེད་འགྲོ་ཤི་ང་ཡིན་པད་མ་རེད་ཤི། ཨོ་ད་ང་ཚོ་ད་ལྟ་ནང་ལ་སླེབས་ཚར་ཟིན། ང་ཚོ་ཚང་མ་ཡོད་ཐང་ཆད་དོ་རེད་ཡ། ཞོགས་པ་ནས་ང་ཚོ་སླེབས་འོ་དེ་ཡང་འདི་མཇལ་ཁ་ལ་འགྲོ་ར། འོ་འདི་ཚང་མ་ཐང་ཡོད་ཆད་དོ་རེད། བསྟན་ཆོས་ནི་ཉལ་ཚར་སོང་དེ། ཁོ་ཡོད་ཐང་ཆད་དོ་རེད་ཡ། མ་ཡོད་རྒྱུག་ས་ཡ། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རང་ཡིན། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ང་དེ་ད་དྷ་རམ་ས་ལ་བསྡད་ཤུལ་རིང་ལ་ནི་ང་བརྙན་ཐུང་མང་པོ་བླུག་ཡས་ཀྱི་འབད་བརྩོན་བྱས་ཡིན། ལགས་སོ།